ལྷན་རྒྱས་ད་ལྟ་ངའི་རྒྱབ་ལ་གཟིགས་བཞིན་པ་འདི་ནི་དེ་རིང་བཞུགས་སྒར་མེག་གྷན་དུ་བོད་མི་གཞུང་འབྲེལ་མ་ཡིན་པ་ཚོགས་པ་ལྔ་ཐུན་མོང་ནས་ཁམས་རྫ་ཆུ་ཁ་ལ་ཡ་རྒྱ་གཞུང་གི་གཏེར་འདོན་ལས་གཞི་དང་འབྲེལ་ནས་བོད་མི་མང་ཚོགས་ཐོག་ལ་ཡ་དྲག་གནོན་གྱིས་འཛིན་བཟུང་བཙན་ཁྲིད་བྱས་པའི་ཛ་དྲག་གནས་སྟངས་ཐད་ལ་ཡ་ངོ་རྒོལ་ལས་འགུལ་དང་གསར་འགོད་བསྒྲགས་གཏམ་སྤེལ་བ་ཞིག་ཆགས་ཀྱི་འདུག་ལས་འགུལ་འདིའི་ཐོག་ནས་ཁོང་རྣམས་ཀྱིས་རྒྱ་ནག་གཞུང་ལ་ཡ་བོད་ནང་ལ་ཡ་གཏེར་འདོན་ལས་གཞི་མཚམས་འཇོག་དང་ལས་གཞི་དེ་ལ་ཡ་ཞི་རྒོལ་གནང་མཁན་བོད་མི་མང་ཚོགས་འཛིན་བཟུང་བྱས་པ་རྣམས་འཕྲལ་མར་གློད་གྲོལ་གཏོང་དགོས་པའི་དགོས་འདུན་ཆེད་འདོན་གནང་སོང་། རྒྱ་དམར་སྲིད་གཞུང་གིས་ཉེ་ཆར་ཁམས་རྫ་ཆུ་ཁར་གསེར་གྱི་གཏེར་ཁ་སྔོག་འདོན་སྐབས་བོད་མི་གྲངས་80་འཛིན་བཟུང་གིས་ཛ་དྲག་གནས་བབ་ལ་བོད་ཀྱི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཆེ་ཁག་ལྔའི་ངོ་རྒོལ་སྐྱོན་བརྗོད་ཀྱི་བསྒྲགས་གཏམ། ཉེ་ཆར་སྤྱི་ལོ་2025་ཟླ་བ་11་ཚེས་5་ཉིན་ཁམས་རྫ་ཆུ་ཁ་ཀ་བཞི་སྡེ་པར་རྒྱ་དམར་སྲིད་གཞུང་གིས་ཡུལ་མི་ཚོའི་ཆོག་མཆན་ངོས་ལེན་ཡོད་མེད་ལ་མ་ལྟོས་པར་རང་ཚོད་ཀྱིས་གསེར་གྱི་གཏེར་ཁ་སྔོག་འདོན་གྱི་ལས་གཞི་ལག་བསྟར་བྱས་ཡོད་པ་དང་། ཀ་བཞི་ཡུལ་མི་ཚོས་བཀག་འགོག་དང་ཡར་ཞུ་བྱས་ཀྱང་དེ་ལས་ལྡོག་སྟེ་ས་གནས་གོང་རིམ་གྱི་འགོ་ཁྲིད་དག་གིས་ཁྱེད་རང་ཚོ་ཐེ་བྱུས་ཡོད་མ་རེད། ས་གཞི་འདི་ཡི་བདག་དབང་ཡོངས་རྫོགས་ཀྲུང་གོ་རྒྱལ་ཁབ་ལ་ཡོད་རེད། ཅེས་ཡུལ་མི་ཚོར་གསེར་གྱི་གཏེར་ཁ་སྔོག་འདོན་ལ་བཀག་འགོག་བྱས་པ་ནོར་འཁྲུལ་ཡིན་རབས་ཀྱིས་བཙན་པོ་དབང་ཡོད་དང་གཉའ་གནོན་ཧམ་བཤད་ཚད་མེད་བྱས་པ་མ་ཟད། ཕྱི་ཚེས་6་ཉིན་ནས་ཡུལ་མི་གྲངས་80་གང་བྱུང་འཛིན་བཟུང་བཙོན་འཇུག་བྱས་པ་དང་མི་གྲངས་བདུན་གར་སོང་ཆ་མེད་དུ་བཏང་ཡོད་པ་ཧ་ཅང་ཛ་དྲག་གི་གནས་སུ་ལྷུང་ཡོད། ད་རེས་ཀྱི་ལས་འགུལ་འདིའི་ཐོག་ནས་རྣམ་པ་ཚོའི་དགོས་འདུན་གཙོ་བོ་ག་རེ་ཡིན་ན། ལགས་འོང་། དེ་རིང་དེ་ད་ཁམས་རྫ་ཆུ་ཁ་གི་ད་ཛ་དྲག་གི་གནས་སྟངས་ཐོག་ལ་དེའི་གཞུང་འབྲེལ་མིན་པའི་ཚོགས་པ་ལྔ་གིས་ང་ཚོ་ཐུན་མོང་གི་ཐོག་ནས་དེའི་ལས་འགུལ་སྤེལ་བསྡད་ཀྱི་ཡོད། དེའི་ནང་ལོགས་ནས་དགོས་འདུན། ང་ཚོའི་ངོས་ནས་དགོས་འདུན་ལྔ་ཅིག་ཡོད། ཨ་ནི་གཙོ་བོ་དེ་ད་ལྟའི་ཆ་ལ་ཨ་ནི་ཉེས་མེད་བཙོན་བཟུང་བྱས་ཆོག་གི་ད་བཙོན་ཁང་ནང་ལ་ཡོད་ཆོག་དེ་ཚོ་གང་མགྱོགས་གློད་གྲོལ་བྱེད་དགོས་ཡོད་ལབ་ཡ་དེ་གཅིག་ཆགས་བསྡད་ཀྱི་ཡོད། ད་ནང་བཞིན་ད་ལྟའི་ཆ་ལ་ཨ་ཅེ་བོད་ཀྱི་ཁོར་ཡུག་དེ་སྲུང་སྐྱོབ་བྱེད་ཀྱི་ཡོད་ལབ་བྱས་ཁོ་རང་ཚོ་གི་ཨ་ནི་འཛུགས་སྐྲུན་འདྲ་མི་འདྲ་བྱེད་ཆོག་དེ་ཚོ་སྲུང་སྐྱོབ་བྱེད་ཡ་དེ་ཕར་ཐ་དད་བྱས་བྱས་ཨ་ནི་ཁོ་རང་ཚོ་གི་ད་ལྟ་གཏོར་སྐྱོན་བཏང་ཆོག་དེ་མཚམས་འཇོག་བྱེད་དགོས་ཡོད་ལབ་ཡ་དེ་གཅིག་དེ་ཆགས་བསྡད་ཀྱི་ཡོད། ད་ནང་བཞིན་ང་ཚོའི་ངོས་ནས་ད་ལྟ་གར་སོང་ཆ་མེད་དུ་བྱུང་ཆོག་གི་ད་མི་བདུན་ཅིག་ཡོད་རེད། ཁོང་ཚོ་གང་མགྱོགས་ཨ་ཅིག་སོ་སོའི་ནང་མི་ལ་ཨ་ཅིག་རྩིས་སྤྲོད་བྱེད་དགོས་ཡོད་ལབ་ཡ་དེ་གཅིག་ཆགས་བསྡད་ཀྱི་ཡོད། མཐའ་མ་དེ་ལ་ང་ཚོའི་ངོས་ནས་ད་ལྟ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ངོས་ལ་ཡིན་པས་ནས་ད་ལྟའི་ཆ་ལ་བོད་ནང་ལོགས་ལ་དེ་འདྲའི་གི་ད་གཏོར་སྐྱོན་བཏང་བསྡད་ཆོག་དེའི་ཐོག་ལ་ངེས་པར་དུ་གཟིགས་སྐྱོང་ཡོང་བ་ཁྱེད་ང་ཚོས་དེ་འབོད་སྐུལ་བྱེད་བསྡད་ཡོད་ལགས། ད་ལྟ་བོད་ནང་གི་ཁམས་རྫ་ཆུ་ཁ་ལ་གནས་པའི་གི་ཡུལ་མི་ཚོ་ལ་དཀའ་ངལ་ཧ་ལས་པའི་གི་ཛ་དྲག་གི་གནས་སྟངས་ཅིག་སྒང་ལ་ལྷུང་བསྡད་ཤག་རེད་བ། ཨ་ནི་མི་80་སུ་ག་འཛིན་བཟུང་བྱས་པ་དང་ད་ག་ནང་བཞིན་གྱི་མང་པོ་ཅིག་གར་སོང་ཆ་མེད་འགྲོ་བ་དང་ད་ག་ནང་བཞིན་གྱི་བཙོན་ཁང་ལ་བཅུག་པའི་གི་མི་རྣམས་ཡིན་པ་ཡིན་ན་ཨ་ནི་ཅིག་སྐྱག་གཅིན་བཏང་ཡས་ཀྱི་རང་དབང་མེད་པ་དང་གཉིད་ཁུག་མ་བཅུག་ཡས་ཀྱི་རང་དབང་མེད་པ་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་གི་ཐོག་ནས་ཨ་ནི་དཀའ་ངལ་འཕྲད་བསྡད་ཤག་ཨ་ནི་འདི་དང་འབྲེལ་བའི་གི་ཨ་ནི་ད་ལྟ་ཡིན་པ་ཡིན་ནའི་སྲང་ལམ་ཚང་མ་ལ་དམག་མི་གང་བྱུང་མང་བྱུང་འདུག་ཕྱིན་ནས་ཉེན་རྟོག་པ་དེད་ཕྱིན་ནས་ཨ་ནི་འདི་དང་འབྲེལ་བའི་གི་ཨ་ནི་མི་ཚང་རེ་རེ་གི་ནང་ལ་ཡ་འཛུལ་ཕྱིན་ནས་ཨ་ནི་ཁ་པར་སྔོག་བཤེར་རྒྱབ་ཡས་རེད། ཕྱི་ལ་ཡ་གནས་ཚུལ་བཏང་གི་འདུག་བཏང་གི་མི་འདུག་གལ་སྲིད་བཏང་ཅིག་ཐེ་ཚོམ་དོགས་པ་ཏིས་ཤིག་ཡོད་པ་དང་ཨ་ནི་འདི་ཚོ་ཚང་མ་ཡ་འཛིན་བཟུང་བྱེད་ཡས་དང་འདི་ཡིན་དུས་སྒང་ལ་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མས་ཀྱི་བཙན་བྱོལ་ནང་ལ་ཡོད་པ་ཚོས་ཀྱི་ཅིག་ཁོང་རྣམ་པ་ལ་གདུང་སེམས་མཉམ་སྐྱེད་དང་ཨ་ནི་ང་རང་ཚོ་ལ་རང་དབང་ལུང་པ་ལ་བསྡད་ཡོད་དུས་སྒང་ལ་ཅིག་ཚང་མས་ཀྱི་ལངས་བྱས་ནས་ཨ་ནི་ཅིག་ཞུ་གཏུག་རྒྱག་དགོས་ཡས་དང་ཨ་ནི་ལས་འགུལ་རབ་དང་རིམ་པ་སྤེལ་དགོས་ཡས་དང་དེ་གས་ཅིག་ཆགས་བསྡད་ཤག་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚེ་དབང་ལྷ་མོ་གཉིས། དཔེར་ན་རྫ་ཆུ་ཁ་ལ་རྒྱ་མི་གི་གཏེར་ཁ་སྔོག་ནི་ག་ཚོད་སྡུག་པོ་གཏོང་གི་འདུག་ག་འདྲ་ཅིག་བསྡད་གི་འདུག་དེ་པ་ལོ་པ་དེ་དེ་སྐྱིད་པ་རེད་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 མི་འདུག་ག་ཚོད་སྡུག་པོ་གཏོང་གི་འདུག་ག་ཚོད་མྱང་གི་འདུག་ཉི་མ་གཅིག་མགོ་ཡར་སྐྱོ་གཅིག་གི་མ་རེད། བོད་ཀྱི་ལུང་པ་ནང་དཔེ་གཉིས་བཞེས་ང་ཨ་མ་ར་མི་ནི་ཡ་ང་བལ་མོ་ན་བསྡད་དེ་མགྱོགས་པ་མགྱོགས་པ་རྒྱུ་ལུག་དེ་བོད་ཀྱི་མི་དེ་ཚོ་དེ་གཉིས་བཞེས། རྒྱལ་བ་རིན་པོ་ཆེ་ག་དུས་བོད་ལ་ཕེབས་ཐུབ་ཀྱི་རེད་གསུངས་སེ་ཞུ་ཆུ་མགོ་ཡར་སྐྱོ་མ་ཅི་འདི་པ་ལུང་པ་དེ་དཔེ་སྐྱིད་པོ་རེད་ད། སྐྱིད་ངོ་མ་ཟེར་ཡ་རེད། རྒྱ་ནག་གཞུང་ལ་བརྡ་ལན་ག་རེ་ཡོད་པས། རྒྱ་ནག་གཞུང་ལ་ཞི་ཅིན་ཕིང་མི་དྲག་པ། ཞི་ཅིན་ཕིང་མི་དྲག་པ་རྒྱལ་པོ་དགྲ་མ། ང་ཚོ་ལ་བོད་རང་བཙན་གཙང་མ་དགོས་ཡོད། བོད་རང་བཙན་གཙང་མ་དགོས་ཡོད། སོག་བལ་བཙུན་ན་ནི་ག་པ་ཡིན་ན་ལས་འགུལ་སྤེལ་ནས་རྒྱུ་ལུག་གི་ཡོད། བོད་རྒྱལ་ལོ། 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 ངའི་མིང་ལ་ཚེ་རིང་སྒྲོལ་མ་ལབ་ཀྱི་ཡོད། ཨ་ནི་གནས་ཚུལ་དེ་གོ་དུས་ཙམ་པ་ལ་སེམས་པ་དེ་མ་སྐྱིད་པ་འདྲ་བོ་རང་དབང་མེད་ལ་ཆགས་ཀྱི་འདུག་ལ། བོད་ལ་བཞུགས་མཁན་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་ཞལ་མཇལ་ར་དཔེ་ཡོད་མ་རེད། དཔེ་སྐུ་ལས་ཡོད་རེད། འདི་རྒྱབ་སྐྱོར་གྱི་མཚོན་བྱེད་ལ་ཡོང་ཡིན། རྒྱ་མི་དེ་ཚོ་སེམས་པ་འགྱུར་བ་ཐེབས་པ་ཤོག་ལབ་ནས་སྨོན་ལམ་རྒྱག་གི་ཡོད། རྒྱུན་དུ་ནས་ཨ་ནི་བོད་ལ་བཞུགས་མཁན་དེ་ཚོ་རྒྱལ་བ་རིན་པོ་ཆེ་ཞལ་མཇལ་ཡོང་བ་ཤོག་ལབ་ནས་སྨོན་ལམ་རྒྱག་གི་ཡོད། ད་འདི་མ་གཞི་བྱེད་གལ་མི་འདུག་ངའི་མིང་ལ་ཚེ་རིང་མཚོ་མོ་ལགས། ང་བོད་ནས་སླེབས་ཀྱི་ཡིན་པ། ཆུང་ཆུང་ནས་2006་ནས། དེ་ད་ལྟ་བར་དུ་ང་ཨ་འདི་གོ་བ་དང་སེམས་པ་དཔེ་ཕམ་ས། དེ་ང་ག་དུས་ཡིན་ནའི་ཨ་འདི་གོ་བ་དང་ང་སེམས་པ་དཔེ་ཕམ་ནས་སེམས་པ་བདེ་ཐུབ་མི་འདུག་ དེ་ང་འོ་དེ་ཆེད་དུ་ལ་ང་དེ་ལ་སླེབས་རྒྱུ་ཡིན། དེ་ང་ག་དུས་ཡིན་ནའི་ང་དེ་ལ་དཔེ་རྒྱབ་སྐྱོར་ཡོད། Stop mining in Tibet! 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 དེ་རིང་ཕྱི་དྲོ་ཁོང་རྣམས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་ཐད་ལ་ཡ་གདུང་སེམས་མཉམ་སྐྱེད་ཀྱིས་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་ཀྱང་སྤེལ་རྒྱུ་རེད་འདུག།